རྒྱས་སྐུ་ཁམས་བཟང་། དེ་རིང་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚེ་ཞབས་པད་བརྟན་ཡག་དང་། ཐུགས་ཀྱི་བཞེད་པ་མཐའ་དག་ལྷུན་གྱིས་འགྲུབ་ཡག་གི་སྨོན་ལམ་གྲངས་མེད་ཞུ་གི་ཡིན། དེ་རིང་དེ་ང་རྒྱལ་བ་རིན་པོ་ཆེའི་ཕྱག་དེབ་ཅིག་ངོ་སྤྲོད་གནང་རོགས་གནང་གསུང་གི་འདུག་ངས་ལྷན་རྒྱས་ལ་ཕྱག་དེབ་ངོ་སྤྲོད་ཞུ་ཡས་འདི་ངའི་ཡུལ་དང་ངའི་མི་མང་བདམས་པ་ཡིན། ཕྱག་དེབ་འདི་སྐུ་མདུན་གྱི་མཛད་རྣམ་དང་པོ་ཅིག་ཆགས་འདུག་མང་པོ་ཅིག་ཀློག་ཡོད་ཀྱི་རེད་བསམ་གྱི་འདུག་1962་ནང་པར་སྐྲུན་གནང་བ་རེད། ང་ཀློག་དུས་ལོ་20་སྔོན་ལ་ཀློག་པ་ཡིན། ལོ་12་13་ཟེར་དུས། ཨ་ནི་ངས་དེབ་འདི་ཀློག་དུས་སྐུ་མདུན་གྱི་ཐུགས་གཤིས་དང་ཐུགས་རྒྱུས་ངོ་སྤྲོད་བྱུང་སོང་། ཐེངས་དང་པོ་ཅིག་སྐུ་མདུན་ང་ཚོ་ནམ་རྒྱུན་ནས་ཁྱིམ་ཚང་ནང་ལ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བླ་ན་མེད་པའི་དབུ་ཁྲིད་ཡིན་པ་ཅིག་ང་ཚོ་སྤུ་གུ་ཡིན་དུས་ཧ་གོ་གི་ཡོད་རེད། ཡིན་ན་ཡང་སྐུ་མདུན་འཚར་ལོངས་ག་འདྲས་གནང་བ་ཡིན་ན། ཅིག་ཆུང་དུས་མྱོང་ཚོར་ཚོར་བ་ག་འདྲས་ཡོད་ན། དགོངས་གཞི་ག་འདྲས་ཡོད་ན། དེ་ཚོ་ཆ་ཚང་ལོ་ཕྱག་དེབ་དེ་ནས་ངོ་སྤྲོད་ཡག་པོ་བྱུང་སོང་གསུང་གི་འདུག་ཨ་ནི་དེ་ལས་ལྷག་པ་ཅིག་ཕྱག་དེབ་དེ་1959་གི་སྐུ་ངལ་ཆེན་པོ་འཕྲད་པ་དེ་དེ་སྔོན་གྱི་50་ནས་བྱས་ནས་ལོ་10་དཀའ་ངལ་ག་འདྲས་འཕྲད་པ་ཡིན་པ། ཐུགས་ལ་ག་འདྲས་ཡོད་མེད། ཕྱི་མི་ལ་འབྲེལ་བ་གནང་ཡག་གི་ཐབས་ཤེས་གནང་བ་དང་། དེང་དུས་ཀྱི་ཐབས་ལམ་སྒང་ལ་འགྲོ་ཡས་དང་དེ་ཚོ་གང་ག་གནང་བ་དེ་དེབ་དེ་ནས་གསལ་པོ་ཞེ་པོ་ཚོར་སོང་བསམ་གྱི་འདུག་ཨ་ནི་1962་ལ་བཏོན་དུས་གནས་ཚུལ་དེ་བྱུང་ཚར་ཟིན་དུས་ཅིག་གསལ་པོ་བྱས་ནས་གནས་ཚུལ་དུས་སྐབས་སུ་ཚོར་བ་ཡོངས་རྫོགས་ག་འདྲ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་སླེབས་སོང་། ཨ་ནི་དེ་ལས་ལྷག་ཅིག་ང་ཚོའི་ལོ་རྒྱུས་ནང་ལོགས་ལ་ཅིག་བོད་པའི་ལོ་རྒྱུས་ནང་ལོགས་ལ་རང་རྣམ་དང་སྐྱེས་རྣམ་བྲིས་ཡས་ཀྱི་ལོ་རྒྱུས་དེ་ཞེ་དྲག་སྔོན་ནས་ཅིག་དཀྱུས་མ་རེད་མི་འདུག་དེ་ཡིན་དུས་མཛད་རྣམ་དང་པོ་དེ་པར་སྐྲུན་གནང་དུས་དེ་ཐོན་དུས་ཅིག་ང་ཚོའི་བོད་པའི་གི་ལོ་རྒྱུས་ནང་ལ་ཡང་དམིགས་བསལ་ཅིག་ཆགས་བཞག་བསམ་གྱི་འདུག་ཕྱག་དེབ་དེ་བྲིས་གནང་དུས་ཕྱི་རྒྱལ་ཁབ་ལ་མིག་བལྟས་ནས་བྲིས་གནང་བ་ཡིན་ས་རེད། དེ་ཡིན་དུས་ཅིག་གོ་བདེ་པོ་བྱས། ཀློག་བདེ་པོ་བྱས། ཨ་ནི་ཆབ་སྲིད་སྐད་དུ་རིག་གཞུང་སྐད་དུ་སོ་སོའི་གི་ལུང་པའི་སྐོར་བྱས། མི་རིགས་སྐོར་བྱས། ཨ་ནི་དེ་ནས་དམིགས་བསལ་སྐུ་མདུན་ཁོ་རང་རང་ཆུང་དུས་དགོངས་བཞེད་ག་འདྲ་ཡོད་མེད། ཅིག་ཤེས་རབ་ཆེན་པོ་ཡིན་པ་དང་། ཤེས་རབ་ཆེན་པོ་ལྷག་པ་ལ་དམིགས་བསལ་གྱི་ཐུགས་སྣང་ཆེན་པོ་ཅིག་ཚན་རིག་ལ་ཐུགས་སྣང་གནང་། འཕྲུལ་ཆས་ལ་ཐུགས་སྣང་གནང་། མོ་ཊའི་གི་ཅིག་འཕྲུལ་ཆས་བཟོ་སྟངས་དང་དེ་འདྲ་མང་པོ་ཅིག་ལ་ཐུགས་སྣང་གནང་བ་དེ་ཆུང་དུས་ནས་ནི་སྐུ་མདུན་ག་དུས་ཡིན་ནའི་གི་ཅིག་ཁ་ཕྱོགས་རེད། དེང་དུས་ཀྱི་ཤེས་ཡོན་དང་དེང་དུས་ཀྱི་གོམ་པ་སྤོས་ཏེ་རྗེས་ཀྱི་ཅིག་འདོད་པ་ཆེན་པོ་ཞེ་པོ་ཅིག་ཡོད་པ་ཞིག་དེ་གསལ་པོ་ཞེ་པོ་ཅིག་སྟོན་གྱི་འདུག་དེ་ཡིན་དུས་ཕྱག་དེབ་དེ་ནང་ལ་རྒྱལ་བ་རིན་པོ་ཆེ་དེ་བྲིས་གནང་འདུག་ང་ལོ་6་ལ་ནི་སྲོལ་རྒྱུན་གྱི་ཤེས་ཡོན། བོད་པའི་སྲོལ་རྒྱུན་གྱི་ཤེས་ཡོན་སྒང་ལ་ཐབས་ལམ་སྒང་ལ་ཕྱིན་པ་རེད། སློབ་སྦྱོང་འདི་སྒང་འཕྲད་པ་རེད། གནང་བ་རེད། རག་པ་རེད། ཨ་ནི་སློབ་སྦྱོང་འདི་ནང་རག་དུས་ཅིག་བོད་པའི་གི་ཚུལ་ཁྲིམས་དང་བོད་པའི་གི་ད་ཡ་རབས་སྤྱོད་བཟང་ཆོས་རིག་གཞུང་གང་ག་ལོ་ཚད་མཐོ་པོ་ཡོད་པ་བྱས། ཡིན་ནའི་ང་ཚོའི་དེང་དུས་ཀྱི་གནས་ཚད་དང་དེང་དུས་མཉམ་པོ་འགྲན་བསྡུར་བྱེད་པ་ཡིན་ན་ནི་ཏན་ཏན་ང་ཚོ་ཚན་རིག་དང་ལྟ་ཞིབ་དང་དཔྱད་ཞིབ་དེ་འདྲའི་སྒང་ལ་ནི་ལེབ་པ་དེ་ནི་གསལ་པོ་ཞེ་པོ་རེད་ཤག་གཅིག་ནས་ཡང་ཁག་མེད་པ་དེ་ད་བོད་ལུང་ཁུག་ཞེ་པོ་ཅིག་ཡིན་དུས་ཕྱི་མཉམ་པོ་ཕྱི་རྒྱལ་ཁབ་མཉམ་པོ་འབྲེལ་བ་དེ་ཚོ་ཉུང་ཉུང་བྱས། ཐག་རིང་པོ་བྱས། འདི་ཡས་ཅིག་དཀའ་ངལ་ཅིག་འཕྲད་དུས་ནི་བོད་དེ་ཁུག་ཀྱོག་ལས་དེ་དུས་ནི་དེ་ཡང་བསམ་བློ་དང་ཐབས་ཁ་ཕྱོགས་ར་ལམ་ཁ་གཞན་པ་ཐོག་ནས་ལས་པ་དེ་ཁོ་རང་གི་ང་ཚོའི་བོད་པའི་གི་ཅིག་རྗེས་ལུས་ཐེབས་པ་དེ་དེ་སྒང་ལ་ངོས་ལེན་གནང་གི་འདུག་འདི་ཡིན་དུས་ང་ཚོའི་གནས་ཚུལ་མཚམས་མཚམས་ཅིག་དཀའ་ངལ་འཕྲད་ས་དེ་ག་པར་འཕྲད་འདུག་ཟེར་བ་ན་ཡང་ཁ་ཤས་སྒང་ལ་ལས་བསྡད་པ་ཅིག་ཡང་ཁ་ཤས་སྒང་ལ་ཞེ་པོ་ཅིག་གཞན་དང་མེད་པའི་གི་ཁ་ཚུར་རེ་སྔོན་ལ་སླེབས་བསྡད་པ་དང་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཚོར་བ་སླེབས་འདུག་བསམ་གྱི་འདུག་ཨ་ནི་དེ་ནས་ངས་གལ་ཆེ་ཤོས་ཅིག་དེ་དོ་སྣང་བྱུང་སོང་། 1954་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་རྒྱ་ནག་སྐམ་ས་ཆེན་མོ་ལ་ཆིབས་གནང་དུས་སྐུ་མདུན་གྱིས་ཅིག་རྒྱ་ནག་གུང་ཁྲན་གྱི་འགོ་ཁྲིད་ཚོ་ག་འདྲས་ཡོད་ན་ཟེར་ཅིག་དམིགས་བསལ་གྱི་ཐུགས་སྣང་ཆེན་པོ་དང་ཅིག་ག་རེ་ཡིན་ནའི་གི་ ཕྱི་མི་རིགས་ཡིན་པ་ཡིན་ནའི་ཕྱི་གི་རིག་གཞུང་ཡིན་པ་ཡིན་ནའི་རེད། རྒྱ་ནག་གི་འགོ་ཁྲིད་ཡིན་པ་ཡིན་ནའི་རེད། ཆ་ཚང་ལོག་ལ་ཁ་ཟུར་རེད། ཐུགས་རིག་ཆེན་པོ་ཐོག་ནས་དགོངས་པ་བཞེས་པ་དང་དགུང་ལོ་ཧ་ལས་པ་ཆུང་ཆུང་ཡིན་ནའི་གི་20་ནང་ལ་ཡིན་ནའི་གི་དགོངས་པ་ཆེན་པོ་བཞེས་པ་དེ་ནི་ཧང་སང་ཤོས་ཅིག་དགུང་ལོ་དེ་འདྲའི་ཆུང་ཆུང་ལ་སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཐུགས་ཁུར་བཞེས། ད་སྐུ་ངལ་ག་ཚོད་འཕྲད་ནའི་གི་ཐུགས་ཁུར་ཆེན་པོ་ཞེ་པོ་བཞེས་ནས་དགུང་ལོ་24་དེ་བ་ལ་ག་འདྲས་གནང་ཐུབ་ཡིན་ན་བསམ་ཚོར་བ་དེ་ཤུགས་ཆེན་པོ་སླེབས་སོང་། ང་ཆུང་དུས་ནས་སླེབས་འདུག་ད་ཡིན་ནའི་གི་ཆེན་པོ་སླེབས་འདུག་ཅིག་དེང་དུས་ཀྱི་ད་འགོ་ཁྲིད་མང་པོ་ཅིག་ནས་ཀྱི་ལོ་20་ནང་ལ་འགན་ཆེན་པོ་དེ་འདྲའི་བཞེས་མཁན་ཧ་ལས་པ་དཀོན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཅིག་ཡིད་སྨོན་སྐྱེ་ཡ་དང་ཡང་དད་པ་སྐྱེ་ཡ་དང་ཡང་ཅིག་སེམས་པ་གཏིང་ནས་བཀའ་དྲིན་ཆེ་བསམ་ཡ་དེ་ཤུགས་ཆེན་པོ་སླེབས་འདུག་བསམ་གྱི། དེ་ནས་སྐུ་མདུན་གྱི་མཛད་རྣམ་འདི་ནང་ལོགས་ལ་ཁོ་རང་ཆུང་དུས་ནས་བྱམས་བརྩེ་བ་ཆེན་པོ་ཡོད་པ་བྱས། དམིགས་བསལ་གྱི་མི་དཀྱུས་མ་མཉམ་པོ་མི་ཉམ་ཆུང་མཉམ་པོ་དུས་ཚོད་བཏང་གནང་ཡ་དང་དེ་འདྲའི་ལ་འཚེར་སྣང་མེད་པ་དང་། དེ་ནས་ཅིག་སྐུ་མདུན་ཤེས་རབ་ཆེན་པོ་ཡོད་པ་བྱས། སྐུ་མདུན་ཅིག་སྤྱིར་བཏང་ང་ཆུང་དུས་ཡིན་དུས་ཉོབ་ཏོ་ཡོད་འདྲ། བཀའ་མོལ་གསུང་བཤད་གནང་དེ་འདྲ་མང་པོ་གསུང་གི་འདུག་ང་ཆུང་དུས་ཡིན་དུས་ཅིག་ཉོབ་ཏོ་ཡོད། སློབ་སྦྱོང་ཞེ་དྲག་བྱེད་ཀྱི་མེད་སོང་། ཡིན་ནའི་མཛད་རྣམ་འདི་ཀློག་པ་ཡིན་ན་ཆུང་དུས་ནས་སྐུ་མདུན་གྱི་དམིགས་བསལ་དོ་སྣང་ཆེན་པོ་ཞེ་པོ་རེད་ཤག་དེ། ཨ་ནི་མི་གཅིག་གི་མི་ཚེ་ནང་ལོགས་ལ་ཅིག་སློབ་སྦྱོང་ཡིན་ནའི་རེད། ལས་ཀ་ཟིན་སུ་ཅིག་ཐོན་དགོས་ཡིན་ནའི་རེད། ཅིག་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དོ་སྣང་དེ་ཅིག་ང་ལ་མེད་པ་དེ་འདི་ལ་ཡར་རྒྱས་ག་འདྲས་བཏང་དགོས་འདུག་ཅིག་བསམ་བློ་གསར་པ་ག་འདྲས་རྙེད་དགོས་འདུག་འཚོལ་དགོས་འདུག་མི་གཞན་རྩ་ནས་ཅིག་ང་ལ་གསར་པ་ཤེས་ཡ་ག་རེ་འདུག་དེ་འདྲའི་སྒང་ཐུགས་སྣང་ཆེན་པོ་གནང་ཤག་བསམ་གྱི་འདུག་མཐའ་མ་དེ་ལ་ད་ད་ང་ཚོང་འབྲེལ་སློབ་གྲྭ་འགྲོ་གི་ཡོད་དུས་ནི་འཛམ་གླིང་ནང་ལོགས་ལ་ད་ཚོགས་པ་ཡིན་ནའི་རེད། ཚོང་ཅིག་ཡིན་པ་ཡིན་ནའི་རེད། ཁོ་ཚོ་ལ་2%་ཀྱི་ཀམ་པ་ནི་དེ་ཚོ་ཅིག་2%་དེ་ཅིག་ཕྱི་ལོགས་དང་ལོགས་ཀ་ཐོན་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན་སོ་སོ་གི་ཡོད་པ་དང་ཤེས་པ་དེ་གཅིག་པོ་དེ་ལ་དོ་སྣང་མ་བྱེད་ཅིག་ག་དུས་ཡིན་ནའི་གི་བསམ་བློ་གསར་པ་ཅིག་ག་འདྲས་ལེན་དགོས་འདུག་ལ་འབད་བརྩོན་གསར་པ་ག་རེ་བྱེད་དགོས་འདུག་ལམ་ཁ་གསར་པ་སྒང་ལ་ག་འདྲས་འགྲོ་ཡ་འདུག་སྐུ་མདུན་གྱི་ཕྱག་དེབ་ནང་ལོགས་ལ་ཅིག་ཁོ་རང་ཆུང་དུས་ནས་ཡིན་ནའི་ད་ལྟ་ཡིན་ནའི་རེད། ག་དུས་ཡིན་ནའི་གི་སོ་སོ་མཁྱེན་པ་ལས་དེ་ལས་ལྷག་ཡར་རྒྱས་བཏང་ཡ་ག་འདྲས་འདུག་བསམ་བློ་གསར་པ་དང་ཅིག་ནང་ཆོས་དང་ཚན་རིག་དང་ཆ་ཚང་ལོ་དེང་དུས་དང་ནི་ཡང་སྔ་མོ་དང་སྲོལ་རྒྱུན་གྱི་རིག་གནས་དང་ཆ་ཚང་ལོ་མཉམ་པོ་ཚུར་འཁྱེར་ཡོང་ནས་ནི་ཅིག་ག་ཚོད་རེད། མཉམ་པོ་ཚགས་ཚུད་ག་འདྲས་བཟོ་ཡ་འདུག་དེ་ལ་ཡར་རྒྱས་བཏང་ཡ་ག་རེ་འདུག་དེ་དགོངས་པ་ཆེན་པོ་ཞེ་པོ་བཞེས་འདུག་འདི་འཛམ་གླིང་ནང་ལ་ཧ་ལས་པ་ཉུང་ཉུང་རེད། ནི་རྒྱལ་བ་རིན་པོ་ཆེ་ཡང་འདི་བར་དུ་ང་ཚོ་ག་ཚོད་རེད། དགོངས་པ་ཆེན་པོ་རླབས་ཆེན་པོ་བཞེས་གནང་ཡ་དང་ཕྱོགས་ཚང་མ་ལོ་ལ་དགོངས་པ་བཞེས་ཐུབ་ཡ་དང་བློ་གཟུར་མེད་པ་གནས་ཐུབ་ཡ་དེ་ཆ་ཚང་ལོ་གཅིག་ནས་ནང་ཆོས་ཀྱི་སློབ་སྦྱོང་དང་རིག་གཞུང་རེད། ཡང་གཉིས་ནས་ཁོ་རང་སྒེར་རང་ཆུང་དུས་ནས་ཅིག་དམིགས་བསལ་གྱི་དོ་སྣང་ཆེན་པོ་དང་དམིགས་བསལ་གྱི་ཐུགས་རིག་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་ག་ཚོད་རེད། མྱོང་ཚོར་ཆེན་པོ་ཅིག་སླེབས་འདུག་བསམ་གྱི་འདུག་ཕྱག་དེབ་འདི་ཀློག་ཡ་ལས་སླ་པོ་སྟབས་བདེ་པོ། ཁྱེད་རང་ཚོ་འདི་ཅིག་ཀློག་མེད་པ་ཡིན་ན་ནི་ཕྱག་དེབ་འདི་གཟིགས་ན་ཡག་པོ་འདུག་ཞུ་འདོད་བྱུང་། ཨ་ནི་གཟིགས་རོགས་གནང་། ཕྱག་དེབ་དེ་འདི་ཀློག་མེད་པ་ཡིན་ན་ནི་དུས་ཚོད་བྱུང་བ་ཡིན་ན་ཀློག་ཐུབ་ན་ངས་ཡག་པོ་འདུག་བསམ་གྱི་འདུག་ག་རེ་ཟེར་ན་དེ་སྔ་མོའི་ལོ་50་སྔོན་གྱི་ལོ་རྒྱུས་ཅིག་བྲིས་པ་རེད། ཡིན་ནའི་བྲིས་དུས་སྐབས་སུ་གི་ཡང་དེའི་སྐབས་སུ་གི་དུས་ཚོད་ཀྱི་ཚོར་བ་ཐོག་ནས་བྲིས་གནང་བཞག་བསམ་གྱི་འདུག་ནི་དེ་ལྟར་ངས་ཁྱེད་རང་ཚོ་ལ་ངའི་ཡུལ་དང་ངའི་མི་མང་ཕྱག་དེབ་ངོ་སྤྲོད་ད་ག་ཙམ་ཡིན། ཐུགས་རྗེ་གནང་།